ཉོ་པིང་ན་ཏེན་ཁི་སན་ཁི་རང་ཉིད་ཀྱི་པག་དའོ་དང་ལེན་པའི་ཞིང་དང་དེ་སོང་ཉོ་འགྲོ་དེ་ཀྱི་ཁྱུག་ཏོ་འདུག་ག། ཨོ་ད་ལྟ་ང་གི་སྤྲུལ་སྐུ་དང་བླ་མ་གང་ཡང་མ་རེད་ཟེར། དེ་ག་རེ་རེད་ཟེར་དུས་ང་ཚོ་གཡག་མགོ་ལ་ཁྲག་འཇིམ་མཁན་གྱི་འབུ་ཅིག་འདུག་ག། གཡག་གི་ན་ཨ་མཆོག་དང་སྒལ་པ་ལ་འཛར་ན་ཁྲག་འཇིམ་མཁན་གྱི་འབུ་ཅིག། ཨོ་ད་དེ་རིང་མ་གཏོགས་དེ་སངས་རྒྱས་དང་བསྟན་པ་འགྲོ་བ་ལ་ཕན་མཁན་གྱི་མི་མ་རེད་ཟེར། ཨོ་ལགས་ད་ཅིག་སོང་། སྤྲོ་ན་ལ་སྤྲོ་ན་ལ་སྤྲོ་ན་ལ། དེ་ནས་རྒན་གྱི་ད་གིན་ཁྱེད་རང་གི་ཐད་གཏོང་ག་རེ་གསུང་གི་འདུག་ཟེར་དུས་ན། མར་ད་ང་སྒྲོམ་གཞི་དེ་ཡར་ཟླ་ག་ཅིག་ལ་དེ་ང་གཉིས་ཤིང་། རེད། ང་རང་ཚོ་འདི་སྒྲོམ་གཞི་དེ་ཡར། དེ་ནས་ད་ཁྱེད་རང་གི་ཅིག་ནང་པ་སངས་རྒྱས་པའི་རིག་པའི་སྒྲོམ་གཞི་ནང་འཛུལ་དུས་ད་སངས་རྒྱས་དང་དེ་ཚོ་བྱ་དང་འབུ་དང་གཡག་དང་དེ་ཚོ་ལ་སྤྲོ་འདི་འགྲོ་སྟངས་སྒྲུབ་མཁན་ཡོད་རེད་དང་མ་རེད་ཟེར། དེ་ལབ་དེ་ནི་ཆོག་གི་ཡོད་མ་རེད། སྤྲོ་ན་ལ་སྤྲོ་ན་ལ། ནང་པ་སངས་རྒྱས་པའི་བསྟན་པ་ཟེར་ཡ་དེ་ལ་ལུང་རྟོགས་གཉིས་ཡོད་རེད་བ། ལུང་དང་རྟོགས་པ་གཉིས་འདུག་བ། ནང་པ་སངས་རྒྱས་པའི་བསྟན་པ་གཏིང་ཟབ་པོ་མི་ཤེས་རེད་བ། དངོས་གནས། ད་ལུང་དང་རྟོགས་པའི་བདག་ཉིད་དེ་འདྲས་ཀྱིས་མ་མང་པོ་ཅིག་ལབ་ཡག་ཡོད་རེད། ང་ཚོ་ག་རེ་རེད་ཟེར་དུས་ངས་གི་གཞི་ག་རེ་འཛིན་ཟེར་དུས་དགེ་འདུན་སྦྱིན་པའི་སྐད་ཆ་དེ་འཛིན་རེད། ང་ཚོ་རང་ཉིད་ལ་དབང་བའི་དབང་ཤེས་ཡང་དབང་པོ་གི་ནུས་པ་ཅིག་འདུག་ག། འདི་ལ་བརྟེན་ནས་རང་ཉིད་ཀྱི་ཚུགས་ཀྱི་གདེང་འཇོག་བྱེད་རྒྱུ་དེ་ཙམ་ཞིག་རེད། དེ་ལས་བརྒལ་བའི་ཐག་གཅོད་གང་ཡང་མཐོང་མ་རེད། འགྲོ་བ་མིའི་གི། ད་ལྟ་ང་ཚོ་ཚན་རིག་པ་དེ་ཚོས་གི་དབང་ཡོད་ཅིང་ཆེན་པོ་དེ་འདྲས་བྱས་དེ་ནི་གནམ་རལ་གི་ནང་ཐག་ཞེ་དྲག་ཆོད་གི་མི་འདུག་ག། ཨ་ནི་ང་ཚོའི་ཤ་མེད་གི་ནུས་པ་དེ་འདྲས་ཀྱི་སྟེང་ན་ཐག་མང་པོ་ཆོད་དགོས་གི་ཡོད། ཆོད་མཁན་དེ་ཡིན་གཅིག་མིན་གཉིས་རྣམ་མཁྱེན་ཡིན་དགོས་གི་ཟེར་ན་དཔེ་ཨུ་ཚུགས་རེད་བ། ལགས་སོ། དེ་ནི་ཁྱེད་ཀྱི་ སྤྲོ་ན་ལ་ཁོ་བཞག་རྟོགས་པ་མ་ཁོ་བཞག་སྤྲོ་ན་ལ་རྒྱ་བས་ལས། འགྲོ་བ་ལ་འགྲོ་སྟངས་རྒྱ་ཆེན་པོ་མཛད་མཁན་དེ་ལ་སྤྲུལ་སྐུ་ཟེར་ལབ་སོང་ཨ། སངས་རྒྱས་ཀྱི་བསྟན་པ་དེ་བོད་ཟེར་གི་ན་འདྲ་འགྲོ་བ་མིའི་རིགས་ལ་དགོས་ཡག་གི་ཆོས་ཤིག་རེད་འདུག་ཨ། ཆོས་ཤིག་རེད་འདུག་ཨ། ད་དགོན་པའི་བཅའ་རོགས་འམ་ཡང་ན་ཆོས་ལུགས་རང་ངོས་ཀྱི་གཞུང་ལུགས་ལ་བལྟས་ན། ད་ཁྱེད་རང་གི་ལྟ་བ་དེ་སྐྱོད་དང་འགྲིག་གི་རེད་ད་དེ། དེ་ཟེར་གི་ཡོད། རིག་གཞུང་མ་ཤེས་རིག་གཞུང་མ་ཤེས་ཁྱེད་རང་གི་ཉམས་མྱོང་དང་ཁྱེད་རང་ ཆོས་ལུགས་རང་ངོས་ནས་བཤད་ན། ནང་པ་སངས་རྒྱས་པའི་བསྟན་པ་ཟེར་གྱི་མི་འདུག་གཡུང་དྲུང་བོན་གྱི་བསྟན་པ་ཟེར་གྱི་མི་འདུག་ཡེ་ཤུ་ཁ་ཆེ་ག་རེ་ཡིན་ན་ཡང་འཇིག་རྟེན་འདིའི་ཐོག་ལ་ཡོང་ཆོག་གི་ཡོད་རེད། རེད་ད་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་ནང་ང་ཚོ་བོད་བརྒྱུད་ནང་བསྟན་སངས་རྒྱས་ཆོས་ལུགས་ཟེར་དུས་ངོ་བོ་གཉིས་ཡོད་རེད། དགོན་པའི་བཅའ་རོགས་ཀྱི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་གཅིག་ཡོད་རེད། འདིའི་ལུང་དང་རྟོགས་པ་ལ་སློབ་སྦྱོང་བྱེད་པའི་སངས་རྒྱས་ཀྱི་བསྟན་པ་འདི་རེད། ང་ཚོ་དམངས་ཁྲོད་ལ་ཡང་བོད་བརྒྱུད་ནང་བསྟན་སངས་རྒྱས་ཆོས་ལུགས་བསྟན་པ་གཅིག་ཡོད་རེད། མོ་དང་རྩིས་དང་དབང་དང་གླུད་རྒྱག་རྒྱུ་དང་འདི་འདྲའི་གི་བསྟན་པ་གཅིག་ཡོད་རེད། ད་ང་ཡིན་པ་ཡིན་ན་དགོན་པའི་བཅའ་རོགས་ཀྱི་ནང་ལོགས་ཡོང་རྒྱུ་གི་སངས་རྒྱས་ཀྱི་བསྟན་པ་འདི་ཡོད་ན། འདི་ཕན་ཐོགས་ཀྱི་རེད་ཟེར། འགྲོ་བ་མིའི་རིགས་ལ། ང་ཚོ་དམངས་ཁྲོད་ལ་དར་བའི་ད་ལྟའི་གི་བོད་བརྒྱུད་ནང་བསྟན་སངས་རྒྱས་ཆོས་ལུགས་ཀྱི་རྣམ་པ་འདི་ད་མེད་ན་ཡག་རེད་ཟེར། རེད་རེད། ད་ཡིན་ཡ། ད་དགོན་པའི་བཅའ་ར་ནང་ལ་གནས་དུས་ཙམ་གི་སངས་རྒྱས་ཆོས་ལུགས་དེ་གི་བསྟན་བྱ་གཙོ་བོ་ཅི་རེད། བརྗོད་བྱ་གཙོ་བོ་ཅི་རེད། ད་བརྗོད་བྱ་གཙོ་བོ་དེ། དགོས་པ་དང་མཉམ་དགོས་ཟེར་ཡོད་རེད། ད་མི་མང་པོ་ཞིག་ཆོས་ལུགས་ཀྱི་ཁ་ཕྱོགས་དེ་འགྲོ་གི་ཡོད་རེད། མི་རང་རང་སོ་སོའི་གི་མི་ཚེ་གི་རིན་ཐང་བཙལ་སྟངས་དེ་འདྲ་གི་མ་རེད། མ་རེད་བ། དེ་ནས་མི་འགའ་ཞིག་དགོན་པའི་བཅའ་རོགས་ནང་ཁྱེད་ཀྱི་ཆོས་ལུགས་ཀྱི་ལུང་རྟོགས་ཀྱི་བསྟན་པ་དང་མཐར་ཕྱིན་པ་ཅིག་ཀྱང་ཁོ་རང་གི་མི་ཚེ་དེར་བསྟན་བཞག་ན་དེ་ལ་ཡང་རིན་ཐང་ཅིག་ཡོད། དྲང་པོ་ཅིག་བཤད་ན་ང་ཚོ་དང་ང་ཚོ་ལྟ་བུའི་འཇིག་རྟེན་གྱི་མི་འདི་ཚོ་ལ་ཆོས་ལུགས་ཀྱི་ཕན་ཞེ་དྲག་ཐོགས་གི་མ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ང་ཚོ་བོད་ལ་ཆེས་ཕན་ཐོགས་ཆེ་ཤོས་ཀུན་སྤྱོད་ཀྱི་ལ་ཁ་ནི་རེད། དེ་རེད་ལ་དེ་རེད། སྤྲོ་ན་ལ་སྤྲོ་ན་ལ་ཅིག་རྒྱག་རོགས་ཅིག་སྤྲོ་ན་ལ། ཁྱེད་རང་གིས་ཟེར་ན། ཁྱེད་རང་གིས་གཞུང་ལུགས་མ་ཤེས་ར། གཞུང་ལུགས་ང་ཚོ་མ་ཤེས། ཁྱེད་རང་ངོས་ནས་ཡིན་ན། སྤྲུལ་སྐུ་ཟེར་མཁན་དེ་ག་འདྲས་ཅིག་ལ་ངོས་འཛིན་དགོས། རྡོག་རྡོག་འདྲ་པོ་དེ། རྡོག་རྡོག་འདྲ་པོ་དེ། དང་པོ་བསྟན་པ་རེད་བ། རྒྱུ་མཚན་ག་རེ་ཟེར་དུས་དམག་མི་གཅིག་ཡིན་ན་དམག་ལ་ནུས་པ་འདོན་ཐབས་དགོས་ཀྱི་རེད་བ། ཆོས་ལུགས་པ་གཅིག་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་ནུས་པ་འདོན་ཐབས་དགོས་ཀྱི་ཡོད་རེད། ཟེར་གི་མེད་ཟེར་གི་མེད། སྤྲུལ་སྐུ་ཟེར་མཁན་དེ། ཨོ་སྤྲུལ་སྐུ་ཟེར་མཁན་དེ་དང་པོ་སངས་རྒྱས་ཀྱི་བསྟན་པ་ཁོ་རང་ག་རེ་ཟེར་ཆོས་ལུགས་པ་རེད་བ། སྤྲུལ་སྐུ་ཟེར་མཁན་དེ། མ་རེད་མ་རེད། འདི་སྤྲུལ་སྐུ་ཟེར་མཁན་དེ་ཆོས་ལུགས་པ་ཅིག་འདི་འདྲ་རེད་ལ། མ་གཞི་འདི་ང་ཚོའི་ནང་པ་སངས་རྒྱས་པའི་ཆོས་ལུགས་སྐོར་ནས་སྐད་ཆ་བཤད་ན། སངས་རྒྱས་ཀྱི་བསྟན་པ་ཕན་ཐོགས་པ་ཙམ་གྱིས་ཁྱེད་ཉིད་ལ་སྤྲུལ་སྐུ་བཏགས་རྒྱུ་ཡོད་མ་རེད། དཔེར་ན་མཁན་པོ་དང་དེ་ག་ནང་བཞིན་གྱི་དགེ་བཤེས། དེ་རེད་དེ་རེད། དེ་ག་མང་པོ་ཟིག་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་ དེ་ཡིན་གྱི་ངས་དེ་ལབ་གི་ཡོད་མ་རེད། སྤྲུལ་སྐུ་ཁོ་ན་གི་མ་གཏོགས་མཁན་པོ་དང་དགེ་བཤེས་ཀྱི་སངས་རྒྱས་ཀྱི་བསྟན་པ་ཕན་ཐོགས་མ་ཟེར་གི་ཡོད་མ་རེད། སྤྲུལ་སྐུ་ཟེར་ཡས་དེ་སངས་རྒྱས་ལ་བསྟན་པ་ཕན་ཐོགས་མཁན་ཟིག་ཡིན་ན་ད་དེ་སྤྲུལ་སྐུ་ཡང་དག་ཟིག་རེད། དེ་མིན་ནས་ཅིག་ཁྱི་ཉག་ དེ་ཁྱད་པར་ཡོད་མ་རེད། ཁྱི་ཉག་རྐང་ཉག་རྒྱུ་དེ་ཙམ་དག་མ་རེད་ཟེར། ཡིན་ན་ཡང་ངོ་སྤྲུལ་པའི་སྐུ་དེ་ཆོས་ད་ལྟ།